རེད། ད་ཨེ་ནི་ཅིག་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱི་ཚབ་བྱས་ནས་ཨེ་ནི་ང་དེ་ཚེ་ཡི་རྟེན་འབྲེལ་བསྒྲིགས་བྱས། ཁྱེད་རང་ཚང་མ་ལོག་གི་ཁ་ཞེ་གཉིས་མེད་ཀྱི་སྨོན་ལམ་རྒྱབ་བྱས་འདུག་ས་རེད། ཨེ་ནི་ངའི་ངོས་ནས་ཆ་བཞག་ནས་ད་ག་ལ་འཕགས་པ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བ་ཡོད་བསྡད་པ་ཞིག་ཁོ་གསལ་པོ་རེད་ཤག་ཆུང་ཆུང་སྒང་ནས་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཞིག་ཆུང་ཆུང་སྒང་ནས་གསལ་པོ་ཡོད། ད་དེ་རེད་དེ། ཨེ་ནི་ངའི་མི་ཚེ་འདི་གི་ག་ཚོད་རིང་ངེས་ཚོད་ཀྱི་བོད་ཀྱི་བསྟན་སྲིད་ལ་ཡ་ཕན་ཐོགས་ཡོང་ཐུབ་ཡ་ཅིག་ད་མངོན་སུམ་ཚད་གྲུབ་རེད། བྱས་ཙང་ད་ངས་ད་མི་ཚེ་གང་ལ་གང་འཚམ་ཕྱིན་པ་དེ་ད་འཕྲོས་ཅིག་ལོ་130་སོ་གྲངས་ཅིག་སྡོད་ཡག་གི་ངས་རེ་བ་རྒྱག་གི་ཡོད། ད་ཕ་སི་ཏེ་རྒྱ་ནག་སྔ་མོ་མའོ་ཙེ་ཏུང་ཐུག་བྱས་རེད། མའོ་ཙེ་ཏུང་གིས་ཆོས་ཟེར་མཁན་དེ་དུག་རེད་ཟེར། ངས་ཁས་ལེན་མ་བརྒྱབ། ཅིག་དཔེ་ག་ཟེར་དཔེ་སྡང་མིག་རུ་བལྟས་ཞེས་ཟེར་འདུག་ང་སྙིང་རྗེ་སྐྱེས་རེད་མ་གཏོགས་ཁོང་ཁྲོ་ཟ་མ་བྱུང་། དེ་འདྲ་ནེ་རུ་ཐུག་རེད། དགའ་མོས་ཆེན་པོ་ཞེ་དྲག་བྱེད་ཀྱི། ད་དེ་དང་དེས་མཚོན་པའི་ངའི་མི་ཚེའི་ནང་ལོགས་ལ་ཡ་ཅིག་ཆོས་ལ་དོ་སྣང་ཡོད་མཁན། དམིགས་བསལ་དོ་སྣང་མེད་མཁན། ཆོས་ལ་སྐྱོན་དུ་ལྟ་མཁན་དེ་འདྲའི་གི་མི་སྣ་མང་པོ་ཞིག་ངས་ཐུག་ཡོད་རེད། ཨ་ནི་གང་ལྟར་མིའི་ཁམས་དང་མོས་པ་སྣ་ཚོགས་ཡིན་བསྡད་པ་དེ་ང་རང་ཚོ་དེ་བཞིན་གཤེགས་པའི་བཀའ་དང་ཞེས་མདོ་སྡེ་དུ་མ་ནས་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁམས་དང་མོས་པ་ཐ་དད་པའི་ཐོག་ནས་ཨེ་ནི་ཅིག་བསམ་བློ་མི་འདྲ་མི་འདྲ་ཡོང་བསྡད་ཡ་དེ་ཁོ་ཆོས་ཉིད་རེད། ད་གང་ལྟར་ཁམས་དང་མོས་པ་སྣ་ཚོགས་ལ་ཁོ་གང་ལྟར་ཁམས་དང་མོས་པ་དང་མཐུན་པའི་གང་ལྟར་ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཅིག་གི་དེ་འདྲའི་གི་ད་ཐབས་ལམ་ཅིག་ཡོད་ན་ད་ཀུན་ལ་དགོས་ཡག་དེ་རེད། ཆོས་མེད་མཁན་གྱི་མི་དེ་ཡིན་ནའི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་དོ་སྣང་བྱེད་ཀྱི་ཡོད་རེད། དེ་རིང་ཁ་སང་ཚན་རིག་པའི་ཐོག་ནས་ཆ་བཞག་ན་ཆོས་སྐད་ཆ་ག་གེ་ཡོད་མ་རེད། གང་ལྟར་ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་འབད་རྩོལ་སྣ་ཚོགས་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་རེད། གཞན་སྡེ་ཁྱད་དུ་བསད་པའི་ཐོག་ནས་ཅིག་རང་གི་བདེ་སྡུག་སྒྲུབ་ཡག་དང་སེལ་ཡག་དེ་འདྲའི་བྱེད་བསྡད་ཀྱི་ཡོད་རེད། ཟེར་ད་གང་ལྟར་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་བྱས། ང་ཚོ་བོད་མི་ཆ་བཞག་ནས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ང་ཚོ་བོད་ལ་ཡང་ལོ་འདིའི་རིང་ལ་ཡང་བསྡད་ནས་ད་ཅིག་ཇོ་བོ་ཡིད་བཞིན་ནོར་བུ་དང་ཨ་ནི་ལྷ་སའི་ལོ་ཀྲུ་ཤྲཱི་དང་དེ་ཚོ་གྲས་ལ་ང་ཚོ་ཚང་མ་གསོལ་བ་བཏབ་བྱས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་ང་ཚོ་ཐུན་མོང་གི་ལས་འབྲས་ཀྱི་ཐོག་ནས་ད་གང་ལྟར་ང་རང་ཆ་བཞག་ན་ད་བོད་ལུང་པ་དང་ཁ་བྲལ་དགོས་ཡ་ཞིག་གི་གནས་ཚུལ་ཆགས་པ་རེད། ཡིན་ནའི་ཁོ་ལུས་པོ་ཁ་བྲལ་བ་ཙམ་རེད་མ་གཏོགས་བསམ་བློ་ང་ཚོ་རྦད་དེ་འཕགས་པ་ལོ་ཀྲུ་ཤྲཱི་རྦད་དེ་སེམས་ཀྱི་གཏིང་ལ་ཡ་བསྡད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཚང་མ་ལོག་གི་འཕགས་པ་ལོ་ཀྲུ་ཤྲཱི་ད་རྗེས་སུ་འབྲངས་ནས་ཡོད་བསྡད་པ་ད་ཚང་མ་ལོག་གི་ཤེས་གསལ་རེད། ང་རང་ཆ་བཞག་ནས་འཕགས་པ་ལོ་ཀྲུ་ཤྲཱི་རྗེས་སུ་བཟུང་བའི་མཚན་མ་བརྟན་པོ་འདུག་གཙོ་བོ་ངས་བྱང་ཆུབ་སེམས་སྒོམ་གྱི་ཡོད་རེད། ཞོགས་ཀས་ཡར་གཉིད་སད་པ་དང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་གཏང་གི་ཡོད། ཨེ་ནི། སེམས་དེ་ཡིས་ཟིན་པས་ད་ག་ད་ང་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་བསྡད་པ་ཅིག་སྲོག་ཆགས་དུད་འགྲོ་ཚུན་ཆད་ལོག་ལ་ཡ་ངས་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨེ་ད་ག་འདྲ་པོ་ལོ་འདིའི་རིང་ལ། ཅིག་ག་ད་འཕགས་པ་སྤྱན་རས་གཟིགས་ངའི་སྤྱི་བོ་ལ་ཡོད་ཡོད་པ་རེད་ལ། ཅིག་འཕགས་པ་སྤྱན་རས་གཟིགས་ཀྱི་བའི་བྱིན་རླབས་མཐོང་ཆོས་ལ་ཡོང་གི་བསམ་པ་རེ་ཅིག་གི་ང་རའི་ཡིད་ཆེས་ཡོད། ད་དེ་རིང་དེ་ང་རང་ཚོ་ཡང་ཅིག་ག་སོགས་རེད་གདན་ཞུ་གནང་། ཨ་ནི། དེ་ཡང་ད་བརྟན་བཞུགས་ཤིག་གནང་བྱས་འདུག་སེ་རེད། ཁྱེད་རང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྩེ་གཅིག་ཞེ་དྲག་ཡག་པོ་རེད། སྔ་མོ་གུང་ཁྲན་ཏང་གི་གསར་བརྗེ་ལངས་པའི་ཁ་ཐུག་ལ་སེམས་ཤུགས་གཅིག་སྒྲིལ་རུ་གཅིག་སྒང་ནས་ཨ་ནི་ལས་དོན་སྒྲུབ་ཡག་ལ་ཡང་ནུས་པ་འདུག་ག་ང་རང་ཚོ་ཡང་དེ་དེ་བཞིན་སངས་རྒྱས་པའི་ཆོས་ལ་དད་པ། ཡང་སྒོས་འཕགས་པ་སྤྱན་རས་གཟིགས་ལ་དཔེ་དད་པ་རྩེ་གཅིག་བྱས་ནས། དེ་འདྲའི་གི་དཔེ་བློ་རྩེ་གཅིག་པའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ཡང་ཡིད་ཆེས་དང་གསོལ་འདེབས་བྱས་ཡོང་དུས་ཙང་ནས་དེ་ལ་དཔག་པའི་སྒོ་ནུས་པ་ཅིག་ཏན་ཏན་ཐོན་ཡོང་གི་རེད། ངས་སྨོན་ལམ་འདི་རྒྱབ་འདི་རྒྱབ། ཨ་ནི་ང་རང་ཆ་བཞག་ན་མདོ་སྨད་ནས་ཡར་སླེབས་པ་རེད། ཕལ་ཆེར་ཅིག་ལུང་བསྟན་ཁག་དང་དེ་འདྲ་འདི་བལྟས་ཡོང་དུས་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་བྱིན་རླབས་ཡོད་འདུག་པ་ཞིག་གི་གནས་ཚུལ་གསལ་པོ་འདུག་ད་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་ད་དུང་ཡང་ལས་ག་ཚོད་རེད། ད་ཉུང་ཤོས་ལ་ཡ་ཞེས། ལོ་30 40ཅིག་བསྡད་ཐུབ་ཡ་ཅིག་ད་ཧ་ལས་བར་དུ་སྨོན་ལམ་རྒྱབ་བྱས། ཅིག་སྨོན་ལམ་རྒྱབ་པ་ནང་བཞིན་གྱི་དོན་དག་གང་འཚམ་འགྲུབ་པ་རེད། ད་ལུང་པ་གྲ་རེ་རེད། ཡིན་ནའི་ཡང་རྒྱ་གར་ལུང་པའི་ནང་ལ་བསྡད་བྱས། ཡང་ཁོ་བསྟན་པ་དང་འགྲོ་བའི་དོན་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་འདུག་ག་ད་ད་དུང་ད་དེ་རྡ་རམ་ས་ལ་རྒྱ་གར་ལྷོ་ནུབ་ཀྱི་ས་ཆ་ད་འདི་ག་ནས་བསྡད་བྱས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཞབས་འདེགས་གང་རུང་ཅིག་ད་དུང་མུ་མཐུད་ནས་ངས་བྱེད་ཡག་གི་བསམ་བློ་བཏང་གི་ཡོད། འཕགས་པ་སྤྱན་རས་གཟིགས་རྟག་ཏུ་སྤྱི་བོ་ལ་བསྒོམ་བྱས། ད་སྤྱན་རས་གཟིགས་མཁྱེན་བསམ་པ་བྱས་བྱས་འདུག་སེ་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་ཨ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱས་བྱས། ཨ་ནི་སྤྱན་རས་གཟིགས་ལ་གསོལ་འདེབས་ཡག་པོ་བྱེད། ཨ་ནི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ང་རང་ཚོ་ཚང་མ་ལོ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་བསམ་བློ་ཡག་པོ་ཞིག་བཏང་། གཞན་ད་ག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།